དེ་ནས་དེ་དེ་མི་དེ་ལོ་ཁྱད་མཚར། ད་དེར་མ་འགྲིག་ལྷུན་གྲུབ་ཅིག་རེད། བསྟན་པའི་གསལ་བྱེད་ཛ་ཡ་པཎྜི་ཏ། ཛ་ཡ་པཎྜི་ཏ་དེ་ད་ཁྱོད་ཅིག་ཤོད་ཟེར་ཅིག་ཤོད་ཟེར། བསྟན་པའི་གསལ་བྱེད་ཛ་ཡ་པཎྜི་ཏ་ཧུ་ཐོག་ཐུས་ཀྱང་། ད་ཛ་ཡ་པཎྜི་ཏ་གཉིས་པ་ཅིག་ན་ཨ་ཡོད་ཅག་ཛ་ཡ་པཎྜི་ཏ་ག་མེད་འགྲོ། གཞན་དག་ཅིག་ཡོད་ཡིན་ན་མེད་ན། ཇི་ལྟར་ཁྱེད་དེ་ཤོད། ཁྱེད་དེ་ཁོང་ཁ་བཏགས་ཤིག་སྤྲོད་ཝེ། ཁ་བཏགས་ཤིག་སྤྲོད། ཁ་བཏགས་ཤིག་སྤྲོད། གཅིག་བཞིན་རྟེན་འབྲེལ་རག་ཡོད་མེད་མ་འགྲིག་ལྷུན་གྲུབ་བྱུང་བ་རེད། ང་འདི་རྒྱ་གར་ལ་དེར་མ་གཏོགས་བཏོན་ཡོད་མ་རེད། དེར་བཏོན་པའི་ཁ་ཐུག་དེ་མི་ཛ་ཡ་པཎྜི་ཏ་ཡིན་སྲིད་དེ་ད་སླེབས་དེ་ཡོད་རེད། ཁོ་མི་རྟེན་འབྲེལ་བྱུང་མིན་འགྲོ་ཡང་ད། ད་ག་རང་གནོད་ཡག་གི་མི་འདུག་ག་ཁྱེད་རང་དེ་ཁ་བཏགས་ཤིག་བཏང་བཞག་ན་ང་གོ་ས་མཐོ་རུ་འགྲོ་ཡག་ནི་གལ་ཡོད་མ་རེད། ཁྱེད་རང་ལ་གནོད་ཡག་ནི་གལ་ཡོད་མ་རེད། ཁ་བཏགས་ཤིག་བཏང་བཞག་ན་བསམ་དྲན་སོང་། དེ། ཨོ་ཡ། དེ་འདྲ་འདུག་མི་ཁྱད་མཚར། བསྟན་པའི་གསལ་བྱེད་ཛ་ཡ་པཎྜི་ཏ་ཧུ་ཐོག་ཐུས་ཀྱང་བསྐུལ་མ་མཛད་པ་བཅས་རྩོམ་འདུན་གྱི་ཐོག་ཏུ། ཨ་ནི་ཁལ་ཁ་ད་སོག་པོ་རེད། སོག་པོ་ཧལ་ཁ། ཁལ་ཁ་གཡོན་རུ་ཐུ། ཐུ་ཤི། ཐུ་ཤི་ཡིན་ན་གཡོན་རུ་ཐུ་ཤི་ཡིན། གུང་རྒྱལ་མཚན་གྱི་ཤོག་སྟག་བླ་མ། ཨིར་ཏི་ནི། དར་ཧན། ཤྲཱི་གེ་ཐུ། བློ་བཟང་བསོད་ནམས་ལ་སོགས་པ།